དེ་རིང་ཆོ་འཕྲུལ་ཟླ་བའི་ཚེས་15ཉིན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཆོས་འཁོར་བསྐོར་བའི་གནས་ཀྱི་ཉེ་འདབས་ལ། དེ་ནས་ནིའུ་ཡོག་གནས་བཞུགས་ཨ་མ་བློ་བཟང་ཆོས་སྒྲོན་གྱི་བུ་བསྟན་འཛིན་རྒྱལ་མཚན། ཨ་ནི་ད་ལོ་ད་ལོ་7འཁོར་བའི་སྐྱེས་སྐར་གྱི་ཉིན་མོ་ལ་དམིགས་ནས་ད་འདུག་སེ་ཅིག་ཉམ་ཐག་དབུལ་ཕོངས་འདི་ཚོ་ལ་ཟས་སྦྱིན་བཏང་ཡས་ཀྱི་འདུག་སེ་ཅིག་ང་ཚོ་དེ་སླེབས་ཏེ། ཨ་ནི་སར་ནཱཐ་ཀྱི་ཉེ་འཁོར་ལ་འདུག་སེ་རེད། ཨ་ནི་ཞི་བདེ་ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱི་བརྒྱུད་ནས་ཨ་སྒོར་200ཐམ་པ་ཅིག་འདུག་ཟས་སྦྱིན་བཏང་ཡས་ཞིག་གནང་སོང་། ད་འདུག་སེ་ད་ལྟ་ང་ཚོ་འདུག་སེ་སླེབས་བསྡད་ཡོད་ཟེར། Happy birthday, thank you. བསྟན་འཛིན་का है। और 7 साल का है ना, वो तेंजिन जी का बर्थडे है। Happy birthday, Tenzin. Happy birthday, Tenzin. Happy birthday. Birthday, Tenzin. Happy birthday, Tenzin. Happy birthday, Tenzin. Tenzin Gyaltsen है ना, इन्हीं का बर्थडे है। फिर वो कैसे लगा फिर? बहुत अच्छा लगा। टेस्ट अच्छा है? बहुत अच्छा लगा, बहुत। हलवा है ना? हलवा है, हलवा। Okay. Okay. Happy कितना लोग हैं? 27 बताया ना? हाँ, 27। पूरा 27 का दे दिया हूँ। ठीक भैया। ठीक है? ठीक। आज किसी का बर्थडे है, किसी का ये है। अच्छा, अच्छा भैया। ओके, सबको बांट देना। सब ठीक, ठीक। ओके। ठीक।